ཉམ་ཐག་བདག་གི་ད་ཤིང་ཤ་ཡི་ཆུ་ཤིང་། ཨ་ཡ། ཁ་ར་ངི་ཆུ་མོ་ང་གི་ད་བ་ཆུ་ཉི་མ་ཆི་ཟིན་ཡ། ང་ཆི་ཟེར། 叫什么名字？ ཨ། ཨོ་ཡ། འདི་ར་མ་ཕྱིན་པ། འདི་ར་ཕྱིན་པ་མི་ར། ཡ། ད་གང་སང་ཞིག་དེ་ན་རང་གི་དེ་ན་ཀ་ཀ་ཀ་ཞིག་ཧོ་ཧོ། ཉམ་ཐག་བདག་གི་མགོན་གཅིག་པོ་ཆེ། ཚང་མ་གི་སྣང་བ་དེ་ལྟར་ཡར་ལྟོ་ཁ་ཞིག་ནང་གོ། ཁྱེད་ཡོང་ཡོང་བ་དང་ཚང་མ་ཡོང་བ་དེ་སྐྱབས་དང་། རྒྱལ་ཁབ་ཀྱི་བཀའ་ཁྲིམས་ཀྱི་ནང་ད་བཟོ་ཟིག་གི་ད་བཀོད་པ་གཅིག་ར་མེད། འདི་ཡི་ཁུ་ནང་ད་ཆེ་ལེན་གྱི། ཉམ་ཐག་བདག་གི་མགོན་གཅིག་པོ་ཆེ། རྩ་བའི་བླ་མ་ཁྱེད་ལ་གསོལ་བ་འདེབས། རེ་ས་གཞན་ན་ ཨ་ཡིག་ལོ་ནང་གི་དེ་ཤ་ཡིག་གི་ཁུ། ད་མ་རང་ཉིད་ལ་ཁྲིམས་ལ་སོགས་རེད་ལ། དེ་ནས་ཁྱོད་འདི་ཞིག་ཡ་ལ་སེ། ཡ། ཀ་ཀ་ན་ཤི་ལ་ཀ་ན་ཤི། ཨ་འདི་འདྲ་ཞིག་ཤི་ན། ཉམ་ཐག་བདག་གི་མགོན་གཅིག་པོ་ཆེ། རྩ་བའི་བླ་མ་ཁྱེད་ལ་གསོལ་བ་འདེབས། ཀ་ཀ་ན་ར་ཤ་ཡི་ས། ཤ་ཡི་ནི། རེ་ས་གཞན་ན། སུ་བོ་ཀི་འཇུག་ཚིག་ཨ་རེ་ཡ། ཨོ་དེ་ཁུ་མི་སྟེར། ཉམ་ཐག་བདག་གི་མགོན་གཅིག་པོ་ཆེ། རྩ་བའི་བླ་མ།